ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་གློ་བུར་དུ་ད་བརྙན་ཐུང་འདྲ་བོ་ཅིག་བཟོ་དགོས་བྱུང་། ད་དེ་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་དེ་འདྲ་གློ་བུར་དུ་ད་བརྙན་ཐུང་འདྲ་བོ་དེ་བཟོ་དགོས་ཀྱི་གནད་འགག་དེ་ག་པར་ཐུག་འདུག་ད་དེ་འདྲ་མདང་དགོང་དེ་དང་ཚོ་སྤྱི་ཟླ་5་པའི་དེ་འདྲ་ཚེས་20་གི་ཉིན་དེ་ལ་དེ་འདྲ་ཨི་རན་གྱི་སྲིད་འཛིན་དེ་འདྲ་ཨིམ་རན་རེ་སི་དང་ཨ་ནི་དེ་གི་མཉམ་དུ་དེ་འདྲ་ཨི་རན་གྱི་ཕྱི་སྲིད་བློན་ཆེན་གཉིས་དེ་ད་གང་ལྟར་དེ་འདྲ་ག་རེ་ཟེར་དེ་གནམ་གྲུ་བརྡབ་སྐྱོན་གྱི་ནང་ལ་ཨ་ནི་སྲོག་ཤོར་ཡོད་པའི་བཟོ་འདྲ། ཡང་མིན་ན་གནམ་གྲུ་བརྡབ་སྐྱོན་ནང་ལ་ད་གང་ལྟར་ཁོ་གཉིས་རྐྱེན་འདས་དུ་ཤོར་ཡོད་པའི་དེ་འདྲ་གང་ལྟར་དཔེ་ཛ་དྲག་གི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་འོ་དེ་འདྲ་སོང་ཙང་ད་དེ་གི་དེ་འདྲ་ཛ་དྲག་གི་གནས་ཚུལ་དེ་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ང་ཚོ་ག་རེ་ཟེར་དེ་རེད། ད་གློ་བུར་གྱི་ད་དེ་རིང་བརྙན་ཐུང་འདྲ་བོ་ཅིག་གསན་ན་བསམས། ད་དེ་ཡང་དེ་ལྟར་མདང་དགོང་དེ་ད་ང་ཚོ་སྤྱི་ཟླ་5་པའི་དེ་འདྲ་ཚེས་20་གི་ཉིན་དེ་ལ་དེ་འདྲ་ཨི་རན་གྱི་སྲིད་འཛིན་དང་ཨ་ནི་ཨི་རན་གྱི་ཕྱི་སྲིད་བློན་ཆེན་གཉིས་ཀྱི་དེ་རེད། ད་གང་ལྟར་གནམ་གྲུ་དེ་བརྡབ་སྐྱོན་ག་འདྲ་ཤོར་རེད་ལབ་ན། ད་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ཨི་རན་དང་ཨ་ནི་ཨི་རན་གྱི་དེ་རེད་ཁྱིམ་མཚེས་རྒྱལ་ཁབ་དེ་འདྲ་ཁྱིམ་མཚེས་རྒྱལ་ཁབ་དེ་འདྲ་ཨ་ཛར་པ་ཇན་ལབ་མཁན་ཅིག་བ། འོ་ད་དེ་གི་རྒྱལ་ཁབ་དེ་གཉིས་བར་ལ་དེ་རེད་གང་ལྟར་ད་ཕལ་ཆེར་སྔོན་མ་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་ད་དེ་འདྲའི་ཆུ་མཛོད་ཀྱི་བཟོ་འདྲ། ཡང་མིན་ན་ཨིན་ཇིའི་སྐད་ནས་བཤད་ན་ང་ཚོ་ད་ཌེམ་ལབ་རེད་བ། འོ་དེ་འདྲ་ཅིག་གང་ལྟར་ཕལ་ཆེར་མཉམ་རུབ་ཀྱི་ཐོག་ནས་གང་ལྟར་ཅིག་བརྒྱབ་ཡིན་ས་རེད་བ། འོ་ད་དེ་གང་ལྟར་ཆུ་མཛོད་དེ་གང་ལྟར་བརྒྱབ་ཚར་ཡོད་དེ་གང་ལྟར་དཔེ་མཛད་སྒོ་གི་བཟོ་འདྲ། ཡང་མིན་དེ་རིང་གི་མཛད་སྒོ་གི་ཉིན་མོ་ཅིག་ཕལ་ཆེར་ད་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་5་པའི་དེ་ད་ཚེས་20་གི་ཉིན་དེ་ལ་གང་ལྟར་ཅིག་འཁེལ་གྱི་ཡོད་ས་རེད་བ། འོ་དེ་འདྲ་སོང་ད་དེ་གི་མཛད་སྒོ་དེ་ལ་ད་ཨི་རན་གྱི་སྲིད་འཛིན་དེ་ད་ཨིམ་རན་རེ་སི་དང་ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་ནི་དེ་གི་མཉམ་དུ་སྤྱིར་བཏང་གི་དེ་རེད་ད་ཨི་རན་གྱི་དེ་རེད་ས་གནས་ཁག་གི་དེ་རེད་གང་ལྟར་མཐོ་རིམ་དཔོན་རིགས་ཁ་ཤས་ཤིག་ད་དཔེ་མཛད་སྒོ་ལ་བཅར་ཡས་བཟོ་འདྲ། ཡང་མིན་ན་ཕར་མཛད་སྒོ་ལ་བཅར་ཡས་གང་ལྟར་ཕར་ད་ཨ་ཛར་པ་ཇན་གྱི་དེ་རེད་སྲིད་འཛིན་དང་ཐུག་ཡས་དེ་རེད་གང་ལྟར་དཔེ་ད་དམིགས་ཡུལ་ཡང་མིན་དེ་རེད་གང་ལྟར་ད་ཅིག་ལས་དོན་ཅིག་ལ་གཞིགས་བྱས་ནས་ཁོ་རང་ཕར་ད་ཅིག་ཨ་ཛར་པ་ཇན་ནང་ལ་གང་ལྟར་ཅིག་འགྲོ་ཤག་འོ་ད་དེ་གི་དེ་འགྲོ་བའི་གི་ལམ་ཁ་ལ་ད་གང་ལྟར་གནམ་གྲུ་བརྡབ་སྐྱོན་བྱུང་ཡིན་ཟེར་བ། ཡང་མིན་གནམ་གྲུ་གང་ལྟར་ད་ས་ལ་ཟགས་བྱས་ཨ་ནི་ཁོང་ཚོ་གི་སྲོག་ཤོར་ཡ་ད་གང་ལྟར་ཁོང་ཚོ་གང་ལྟར་ད་དཔེ་རྐྱེན་འདས་དུ་ཤོར་ཡ་གང་ལྟར་ད་གནས་ཚུལ་བྱུང་སྟངས་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ་ད་ཡིན་ན་ཡང་ང་ཚོ་ཁ་ཚ་ད་དེ་བརྡབ་སྐྱོན་བྱུང་བའི་ལམ་བར་ལ་ཡི་སྐབས་སུ་ཡང་དེ་པ་དེ་ད་ཁ་ཚ་དེ་ཨི་རན་ནས་དང་པོ་ཕར་ད་ཨ་ཛར་པ་ཇན་ལ་ཕར་འགྲོ་ཡི་སྐབས་སུ་དེའི་སྐབས་སུ་ཕར་འགྲོ་ཡི་སྐབས་སུ་ལམ་ཁ་ལ་གང་ལྟར་བརྡབ་སྐྱོན་གལ་ཅིག་བྱུང་མི་འདུག་བ། ཨ་ནི་དེ་ལས་ལྡོག་ཏུ་གང་ལྟར་ཁོ་ཚོ་ཕར་ད་ཨ་ཛར་པ་ཇན་ནང་བསྡད་མ་ཐག་མ་འབྱོར། ཨ་ནི་ཕར་ད་ཨི་ཛར་ཁ་ཚ་དེ་ཨ་ཛར་པ་ཇན་གྱི་སྲིད་འཛིན་དེ་ཚོ་ཐུག་བྱས་གང་ལྟར་ཕར་ན་ད་མཉམ་རུབ་ཀྱི་མཛད་སྒོ་ཚོགས་ཡ་བཟོ་འདྲ། ཡང་མིན་མཉམ་རུབ་ཀྱི་གང་ལྟར་ཕར་ད་ང་ཚོ་ཁ་ལོ་དེ་རེད་ད་མཛད་སྒོ་དབུ་འབྱེད་བྱས་དེ་རེད་གང་ལྟར་ད་ལས་འགུལ་ཚང་མར་གང་ལྟར་ཕར་ན་གང་ལྟར་ཅིག་སྤེལ་ཐུབ་ཤག་འོ་ད་ཡིན་ན་ཕར་དེ་སྤེལ་ཐུབ་རེད། ད་གང་ལྟར་ཕ་གི་ནང་མཛད་སྒོ་ཚང་མ་ཚར་ཚར་རེའི་རྗེས་ལ་ད་དེ་འདྲ་ཨ་ཛར་པ་ཇན་ཕྱོགས་ནས་ཚུར་ད་ཨི་རན་ལ་གང་ལྟར་ད་ཅིག་ལོག་གི་རེད་བ། འོ་དེ་ལོག་པ་གི་ལམ་ཁ་ལ་ཨ་ནི་ད་གནམ་གྲུ་གང་ལྟར་ད་ཅིག་ས་ལ་ཟགས་ཡོད་ཟེར་བ། ཡང་མིན་དེ་རིང་གི་བརྡབ་སྐྱོན་བྱུང་རྗེས་ཨ་ནི་ཁོ་ཚོ་གང་ལྟར་ད་རྐྱེན་འདས་ལ་ཤོར་དེ་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ད་དེ་ཡང་སྤྱིར་བཏང་ད་མདང་དགོང་དེ་ད་ང་ཚོ་ཚེས་20་གི་ཉིན་དུ་ད་ཞེ་པོ་གསལ་པོ་གང་ཡང་ཡོད་མ་རེད། ད་དཔེར་ན་ཁ་ས་དེ་ཁ་ཤས་ལ་གནམ་གྲུ་ཟགས་ཤག་ལ་ཡང་མིན་ཁ་ཤས་ལ་གནམ་གྲུ་བབས་པ་ལ་དེ་ཁ་ད་དཀའ་ངལ་འཕྲད་བྱས་ནི་དཔེ་ཏིག་ད་ཁ་ལོ་ད་ཏིག་ད་བརྡབ་ཆག་བྱུང་བའི་བཟོ་འདྲ་མ་གཏོགས་པ་དེ་ཞེ་པོ་བརྡབ་བྱས་ད་ཨི་རན་གྱི་སྲིད་འཛིན་དང་ཨ་ནི་ཨི་རན་གྱི་དེ་རེད་ཕྱི་སྲིད་བློན་ཆེན་ཨ་ནི་སྤྱིར་བཏང་ད་དེ་གནམ་གྲུ་ནང་ལ་ཡོད་རྒྱུ་ཚང་མ་གྲོངས་ཡོད་པའི་བཟོ་འདྲ། ཡང་མིན་ཁ་ལོ་ད་ཡང་གྲོངས་ཡོད་དང་མེད་ཀྱི་དེ་རེད་གསལ་པོ་གང་ད་མདང་དགོང་དུ་ཅིག་ཡོད་མ་རེད། འོ་ད་དེ་ཡང་ད་མདང་དགོང་དུ་གསལ་པོ་ག་རེ་བྱས་ནས་ཡོད་མ་རེད་ཟེར་ན། དང་པོ་དེ་ལ་ད་དེ་གི་གནམ་གྲུ་དེ་ད་ཕལ་ཆེར་ཟགས་ཚར་བ། འོ་དེ་རྩ་ཁ་ཁོ་རང་འགྲོ་ཐུབ་ཀྱི་ཡོད་མ་རེད། ཁ་ས་དཔེ་ད་ཕར་ནང་ཚོ་སྨུག་པ་གི་བཟོ་འདྲ། ཡང་མིན་ཁ་ད་ཕར་ནང་ད་ཆར་པ་རྒྱབ་ཡོད་ཁ་ད་དཔེ་དེ་གནམ་གཤིས་དཔེ་ཞེད་སྣང་ཚ་པོ་ཤོར་བ། འོ་དེ་འདྲའི་དཀྱིལ་མ་ལ་ཁ་ད་ཕར་ལམ་སང་རྩ་ཁ་ཅིག་འགྲོ་ཐུབ་ཀྱི་མེད་བཟོ་འདྲ། ཡང་མིན་དེ་འདྲའི་ཁ་ད་ཕར་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ད་ཁོང་ཚོ་ཕར་གསོན་པོ་གནས་ཐུབ་ཡོད་དང་མེད། ཡང་མིན་ཁ་ད་ཁོང་ཚོ་ཤི་མ་ཤི་གི་དེ་འདྲའི་ཁ་ད་མདང་དགོང་དུ་གང་ཅིག་གསལ་པོ་གང་ཡོད་མ་རེད། འོ་ད་ཡིན་ན་ད་མདང་དགོང་ནས་འགོ་བཙུགས་བྱས་ད་དེ་རིང་ཚོ་བར་དུ་ཁོང་ཚོ་ཕར་ཞེ་པོ་བཙལ་ཡས་བཟོ་འདྲ། ཡང་མིན་ཁ་ད་ཕར་ཐབས་ཤེས་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེ་རིང་གནད་འགག་ཅིག་ད་ད་ཕལ་ཆེར་དེ་རིང་ཞོགས་པ་ད་ནི་གཞི་ནས་ད་གང་ལྟར་ཁོང་ཚོ་ལ་ཕར་ག་རེ་ཟེར་དེ་གནམ་གྲུ་དེ་ག་པར་བརྡབས་ཡོད་རེད། ཡང་མིན་གནམ་གྲུ་བརྡབས་ཚར་རྗེས་ད་ཕར་གནམ་གྲུ་གི་གནས་སྟངས་ཡོད་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ཕར་ཅིག་ད་ཅིག་མཐོང་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་གནམ་གྲུ་དེ་ཞེ་པོ་ཅིག་གང་ལྟར་ཅིག་མེ་འབར་ཚར་ཡོད་ཟེར་བ། ཡང་མིན་གནམ་གྲུ་དེ་ཞེ་པོ་ཅིག་གང་ལྟར་ཅིག་འཐོར་ཡིན་ཟེར་བ། འོ་དེ་རིགས་ལ་གཞིགས་བྱས་ད་གང་ལྟར་གནམ་གྲུ་ནང་ལ་ཡོད་རྒྱུ་གི་མི་སུ་ཞིག་གང་ལྟར་གསོན་པོ་གནས་ཐུབ་ཡོད་པའི་དེ་རིགས་གང་ལྟར་ཕར་ཅིག་ཁོ་ཚོས་ཚོད་དཔག་གང་ཅིག་བྱེད་ཀྱི་མི་རེད་བ། འོ་དེ་རིགས་ལ་གཞིགས་བྱས་ད་རྡོག་རྡོག་གང་ལྟར་ཨི་རན་གྱི་དེ་རིགས་ད་ང་ཚོ་ག་ས་སྲིད་འཛིན་དེ་ད་ཨིམ་རན་རེ་སི་ཨ་ནི་དེ་ཨི་རན་གྱི་ཕྱི་སྲིད་བློན་ཆེན་རེད་བ། འོ་ཁོ་ཚོ་ཚང་མ་གང་ལྟར་རྐྱེན་འདས་དུ་ཤོར་ཡོད་པ་དེ་ཨ་ནི་ཨི་རན་གང་ལྟར་གཞུང་འབྲེལ་གྱི་ཐོག་ལ་གང་ལྟར་ཕར་གཏན་འཁེལ་བཟོ་འདྲ་ཞིག་གང་ལྟར་ཅིག་བྱེད་ཀྱི་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་ཚོད་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཨི་རན་གྱི་སྲིད་འཛིན་དང་ཨ་ནི་དེ་མཉམ་དུ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཚང་མ་གྲོངས་ཡོད་པ་དེ་ད་གང་ལྟར་དཔེ་དེ་གསལ་པོ་གསལ་རྐྱང་ཡང་མིན་དེ་དཔེ་དེ་གང་ལྟར་ད་གཏན་འཁེལ་རྒྱུ་རོགས་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ང་ཚོ་ག་ས་དེ་ད་གལ་ཆེ་བོ་ད་དེ་མདང་དགོང་ད་ག་ས་དེ་ད་ཨི་རན་གྱི་སྲིད་འཛིན་གྱི་དེ་གནམ་གྲུ་དེ་ད་ཨ་ཛར་པ་ཇན་ནས་ཚུར་ད་ཨི་རན་ཕྱོགས་ལ་ཡོང་སྐབས་སུ་ག་ས་ཕར་ད་ལམ་ཁ་ལ་ཟག་གི་རྒྱུ་རྐྱེན་དང་ཨ་ནི་ཟག་གི་རྒྱབ་ལོགས་ཡང་ཕར་ད་ང་ཚོ་སྤྱིར་བཏང་གི་གནས་ཚུལ་ག་རེ་ག་རེ་བྱུང་མིན་སྒང་ལ་ད་ལྟའི་ཆར་ད་དེ་འདྲའི་གསལ་པོ་གང་ཅིག་མི་འདུག་རོ། ད་དེ་ཡང་ད་ང་ཚོ་རྒྱབ་ལོགས་ལ་གནས་ཚུལ་ག་རེ་ག་རེ་བྱུང་ལབ་ཡི་ཤུགས་ལ་ད་དེ་ད་ག་སེ་རང་བྱུང་གི་ཟག་སྐྱོ་རེད། ཡང་མ་རེད་ཅིག་ཡང་རྒྱུ་རྐྱེན་གཞན་མ་ཅིག་ལ་བརྟེན་ནས་དེ་རེད་ཟག་སྐྱོ་རེད་མ་རེད་ལབ་མཁན་ག་ལ་ད་ལྟའི་ཆ་ལ་ད་དེ་འདྲའི་དམིགས་བསལ་གསལ་བོ་ཞིག་གས་མི་འདུག་ར་བ། ད་སྤྱིར་བཏང་ང་ཚོ་ཁ་སི་དེ་རང་བྱུང་ཟག་སྐྱོ་མ་ཡིན་པ་རྒྱབ་ལོགས་ལ་དེ་རེད་ད་རྒྱུ་རྐྱེན་གཞན་མ་ཅིག་ཡོད་ན་ད་དེ་དཔེ་དེ་ལམ་སང་ད་མཛུབ་གུ་འཛུགས་ས་དེ་ཨི་ཟི་རལ་མ་གཏོགས་གཞན་མ་གས་འཛུགས་ས་ཞིག་གས་ཅིག་ཡ་མ་རེད་བ། འོ་དེ་འདྲ་སོང་ད་སྤྱིར་བཏང་ལམ་སང་ཕ་ཨི་ཟི་རལ་ལ་བཙུགས་དགོས་ཉེན་རོ་ཅིག་རེད། དེ་ཡིན་ན་ད་གང་ལྟར་ད་ལྟ་གི་ཚེ་ལ་ད་ལྟ་རྒྱལ་སྤྱི་གི་གསར་ཁང་གལ་ཆེ་བོ་ཨ་ནི་དེ་གི་མཉམ་དུ་སྤྱིར་བཏང་ད་ང་ཚོ་དེ་འདྲའི་ཆབ་སྲིད་ཀྱི་ལ་དཔྱད་པ་ཞིག་གནས་ཚུལ་དབྱེ་ཞིབ་པ་སུ་གང་ཞིག་ད་ལྟ་དེ་འདྲ་གི་པའི་འགྲེལ་བཤད་ཅིག་གལ་ཅིག་རྒྱག་གི་མི་འདུག་ར། ད་ཏོག་ཙམ་དེ་པའི་དེ་ཞྭ་མ་ཅིག་བྱས་ཡོད་ཟེར་ར། ཡང་མ་དེ་གི་རྒྱབ་ལོགས་ལ་གང་ལྟར་ད་ཞྭ་མ་གི་རྒྱུ་རྐྱེན་ཞྭ་མ་བྱས་མི་དེ་འདྲ་གང་ལྟར་འགྲེལ་བཤད་རྒྱག་མཁན་ཅིག་གལ་ཅིག་མི་འདུག་ར། ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་དེ་པའི་དེ་རང་བྱུང་གི་ཟག་སྐྱོ་ཟེར་ར་དང་ཡང་མ་ན་གནམ་གཤིས་ཀྱི་དེ་གང་ལྟར་དཀའ་ངལ་ཅིག་ལ་བརྟེན་བྱས་དེ་འདྲ་གང་ལྟར་ད་ཟག་སྐྱོ་ཅིག་ད་ལྟའི་ཆ་ལ་འགྲེལ་བཤད་ཅིག་རྒྱབ་དེ་འདུག་ར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཟེར་དེ་ད་དེ་རྒྱབ་ལོགས་ལ་དེ་འདྲ་ཡང་པའི་ད་ཅིག་རྒྱུ་རྐྱེན་གཞན་མ་ཡོད་ད་དེ་ཟེར་དེ་འདྲ་ཡང་པའི་གནས་ཚུལ་གལ་མི་འདུག་ར་བ། ད་ཡིན་ན་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་མདང་དགོང་ད་ང་ཚོ་པའི་ཁ་ཟེར་དེ་ཨ་ཛར་པ་ཇན་ནས་ཚུར་ཨི་རན་ཕྱོགས་ལ་ལོག་པའི་སྐབས་སུ་གནམ་གྲུ་གཅིག་དེ་འདྲ་གལ་མ་རེད་ཞིག་ཕལ་ཆེར་གནམ་གྲུ་གསུམ་འདུག་ར་བ། འདི་གནམ་གྲུ་གསུམ་ནི་གནམ་གྲུ་གཉིས་བདེ་འཇགས་ངང་ནས་ཨི་རན་ནང་འབྱོར་ཚར་བཞག་ལ་རེད་བ། ད་ཡིན་ན་གནམ་གྲུ་གཅིག་ཟག་བཞག་ལ། ཨ་ནི་དེ་གི་གནམ་གྲུ་ཟག་མཁན་དེ་ཨི་རན་གྱི་སྲིད་འཛིན་དང་ཨ་ནི་ཨི་རན་གྱི་དེར་ཕྱི་སྲིད་བློན་ཆེན་ཁོ་གཉིས་ཀྱིས་ད་གནམ་གྲུ་དེ་གང་ལྟར་ཅིག་ཟག་བཞག་ལ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཅིག་རྒྱབ་ལོགས་ལ་ཅིག་ཡོད་པའི་བཟོ་འདྲ་གང་ལྟར་ཅིག་དེ་འདྲ་རུ་རེད་ཤག་དེ་ཡིན་ན་ད་ལྟ་ཅིག་ལ་དེ་འདྲ་གང་ལམ་སང་ཅིག་ཡོད་པའི་བཟོ་འདྲ་དང་དེ་འདྲའི་གང་ལྟར་ཅིག་པའི་རྒྱབ་ལོགས་ལ་ཅིག་བྱས་ཡོད་དེ་འདྲའི་གང་ལྟར་འགྲེལ་བཤད་རྒྱག་མཁན་གལ་མི་འདུག་ར་བ། ཨ་ནི་དེ་འགྲེལ་བཤད་རྒྱག་མེད་པའི་རྒྱུ་མཚན་ད་ལྟ་གང་ལྟར་མདང་དགོང་ད་ག་ས་དེ་གནམ་གྲུ་ཟག་ཡ་དེ་ཚེ་གནམ་གྲུ་ཟག་ཡ་ས་ཁུལ་དེ་ཚེ་ཡང་མ་དེ་གི་ག་ད་ད་ས་ཆ་དེ་ཚོ་ལ་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་རུ་ད་ག་ད་ད་སྨུག་པ་ཞེ་པོ་ཡོད་རྒྱུ་བཟོ་འདྲ་ག་ད་གནམ་གཤིས་ཁོ་རང་ཡག་པོ་ཞེ་པོ་ཞིག་ག་ད་ཅིག་མི་འདུག་ཨ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཕལ་ཆེར་ད་གནམ་གཤིས་ཀྱི་རྐྱེན་བྱས་བྱས་ཟག་རྒྱུ་བཟོ་འདྲ་ཡང་མ་གནམ་གཤིས་ཀྱི་དེ་དཀའ་ངལ་ཅིག་ལ་བརྟེན་བྱས་ག་ད་ད་ཟག་པ་རེད་ལབ་ནས་ག་ད་མ་འགྲིག་གི་ཟེར་མཁན་མི་འདུག་ར་བ། འོ་དེ་འདྲ་སོང་ད་གང་ལྟར། ད་ལྟ་བར་དུ་ད་དེ་གི་ག་རེ་ཟེར་ང་ཚོ་དེ་གནམ་གྲུ་ཟག་གི་རྒྱབ་ལོགས་ལ་དེ་རིགས་ཀྱི་ད་ང་ཚོ་ཁ་ལོ་རྒྱུ་རྐྱེན་གཞན་མ་དེ་རེད་ཡོད་དེ་རིགས་འགྲེལ་བཤད་ཅིག་གལ་ཅིག་རྒྱག་གི་མི་འདུག་ར་བ། ནི་ད་དེ་ཚོ་སྐོར་ལ་ད་རུང་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་དེ་རུ་ད་རྗེས་ལ་ལྟ་ཡ་ལབ་ཡི་སྐབས་སུ་ད་གང་ལྟར་གནམ་གྲུ་ཟག་ས་གནམ་གྲུ་དེ་ད་ཟག་ཟེར་བ། འོ་དེ་ཟག་ཚར་རེད་རྗེས་ལ་ད་གནམ་གྲུ་ཟག་རྒྱུ་ཅ་ལག་ཚང་མ་ཡར་སྒྲུག་ཡ་སོ་ཨ་ནི་དེ་ལས་གལ་ཅིག་ད་ཕུང་པོ་ཚང་མ་ཡར་ལ་ཡང་འདི་གི་རྗེས་ལ་བརྟག་དཔྱད་དང་ཅི་བྱེད་ལ་ཡང་པས་ག་ཚོ་ང་ཚོ་ཉམས་ཞིབ་མང་པོ་བྱེད་ར་བ། འོ་དེ་ཚོ་རྗེས་ནས་ཡང་གནས་ཚུལ་དེ་ས་ཡི་རུ་འགྲོ་ཡ་ཟེར་བ་ཡང་མ་གནས་ཚུལ་དེ་སང་ད་ཡང་དེ་ཁྲ་རྒྱལ་འགྲོ་ཡ་དེ་ག་ཚོད་100%་ཕེ་ཁྱད་ག་ལ་ད་དེ་ཅིག་ཁྱད་པར་བྱེད་ཟེར་བ། འོ་ད་དེའི་སྐབས་སུ་ཡང་ང་ཚོ་ཅིག་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་ཨོ། ཨ་ནི་ད་དེའི་རྒྱབ་ཏུ་ང་ཚོ་ད་གལ་ཆེ་བོ་དེ་ང་ཚོ་ག་རེ་གོ་སོང་ད་ད་ལན་དེ་འདྲ་ཨི་རན་གྱི་སྲིད་འཛིན་དེ་ད་ཨིམ་རན་རེ་སི་གྲོངས་འགྲོ་ཡ་དེ་གིས་ཨི་རན་ལ་ཤུགས་རྐྱེན་ག་ཚོད་སྤྲད་རེད། ཨ་ནི་ཨི་རན་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་གི་ཆབ་སྲིད་ཡང་མ་ནི་ས་ཁུལ་ད་ག་རང་གི་དེ་རེད་ད་ཆབ་སྲིད་ཀྱི་དེ་རེད་ད་འཕོ་འགྱུར་ལ་དེ་གི་ད་ཤུགས་རྐྱེན་ག་ཚོད་ཅིག་སྤྲད་ཀྱི་རེད་ལབ་མཁན་དེ་སྐོར་ལ་ཡང་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་བསམས། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཨི་རན་གྱི་དེ་རེད་ད་སྲིད་འཛིན་ད་ལྟ་ད་གྲོངས་འགྲོ་ནས་ཨིམ་རན་རེ་སི་འདྲ་བོ་ཆ་བཞག་ན་ག་ད་ཏིག་ད་མི་རྙོག་དྲ་ཚ་བོ་ཡང་མ་མི་ཏིག་ཁ་ལོ་ད་ག་ཚོད་ད་གཏུམ་དྲག་ཆེ་བོ་རོ་ཅིག་རེད་ལབ་ན་གས་མ་འགྲིག་གི་ཟེར་གས་མི་འདུག་རུ་ཨོ། ད་དེ་ཡང་དཔེར་ན་ད་དང་པོ་དང་ད་ཨི་རན་གྱི་སྲིད་འཛིན་ཨིམ་རན་རེ་སི་གི་གནམ་གྲུ་ཟག་ཚར་ཤག་ལབ་ཡག་དེ་གསར་འགྱུར་དང་པོ་དེའི་སྐབས་སུ་ཨི་རན་གྱི་ནང་ལོགས་ག་ད་བསམ་ཚུལ་འདྲ་མ་འདྲ་མང་པོ་སླེབས་ཡོད། ད་དཔེར་ན་ཁ་ས་དེ་མི་མང་ཁ་ཤས་ཏིག་ད་ག་ད་མྱ་ངན་གསོ་བ་ཡིན་ན་རེད། ག་ད་ཏིག་ད་ག་ད་ད་སེམས་པ་སྐྱོ་དེ་རྣམ་འགྱུར་བསྟན་གྱི་ཡོད་དེ་ན་ཡིན་རེད། དེ་ཡིན་ན་མི་མང་མང་པོ་ཞེ་པོ་ཞིག་རྦད་དེ་དགའ་གི་ཡོད་རེད། དགའ་སྟོན་བྱེད་ཡོད་རེད། རྦད་དེ་ད་ང་ཚོ་ཕེ་ཁ་ལོ་རྦད་དེ་པ་ཏྲ་ག་པ་ར་ཡ་བཟོ་ར་ད་ག་ད་ད་ཕེ་ཅིག་ག་ད་ད་རྦད་དེ་དེ་གི་གནས་ཚུལ་དེ་རྦད་དེ་རྫུན་མ་མ་ཡིན་པ་དེ་རྦད་དེ་དངོས་གནས་ཚུལ་ཡིན་པ་ཤོག་ས་འདི་ཙམ་མ་ཡིན་པ་ཁོ་ཤི་ཡོད་པ་ཤོག་ལབ་ནས་དེ་རིགས་ག་ད་ཕེ་སྨོན་ལམ་རྒྱག་མཁན་དེ་འདྲ་མང་པོ་ཞིག་ག་ད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་སྲིད་འཛིན་ད་ཨིམ་རན་རེ་སི་འདྲ་བོ་ཆ་བཞག་ན་ག་ད་མི་རྙོག་དྲ་ཆེ་བོ་ཞེ་པོ་ཞིག་ག་ད་ཅིག་ཆེ་རེད་བ། ད་དེ་དཔེར་རྙོག་དྲ་ཆེ་བོ་ལས་ཀྱི་རྡོག་རྡོག་དེ་ཐུག་ས་དེ་གོ་དུ་དེ་དེ་ད་སྔོན་མ་ད་1988་སྐབས་སུ་ད་ལྟ་ཨི་རན་གྱི་ནང་ལ་དེ་རེད་ད་ང་ཚོ་བཙོན་པ་མང་པོ་ཞེ་པོ་ཞིག་ག་ད་དེ་ཆར་ང་ཚོ་དེ་དམར་གསོད་བཏང་ལ་དཔེ་དེ་ད་ད་གྲངས་ཚད་ཁ་ཤས་ལ་ད་ཁུ་བཙོན་པ་5000་ཁ་ཤས་ལས་ལྟ་ཡི་སྐབས་སུ་དེ་ལས་མང་ང་ཡོད་རེད་བ། འོ་དེ་ལྐོག་གསོད་བཏང་མཁན་དེ་ག་ས་དེ་དམར་གསོད་བཏང་མཁན་ཚང་མ་ཨི་རན་གྱི་ད་ལྟ་གི་སྲིད་འཛིན་ཨིམ་རན་རེ་སི་ཡིན་ལ། དེ་ཡང་རྡོག་རྡོག་བཤད་ན་ག་ད་དེའི་སྐབས་སུ་ད་ཨིམ་རན་རེ་སི་རང་ཉིད་དེ་ང་ཚོ་ཁྲིམས་སྒང་ལ་ག་ད་སློབ་སྦྱོང་བྱེད་རྒྱུ་ད་དེ་འདྲའི་མི་ཞིག་ཆགས་རེད་བ། འོ་དེ་འདྲ་སོང་དེའི་སྐབས་སུ་ད་དེའི་སྐབས་སུ་ཁྲིམས་དཔོན་ཞིག་གི་ངོས་ནས་ཨ་ནི་དེའི་ག་ད་ད་དམར་གསོད་བཏང་ཡ་དེ་ག་ད་ད་ཐག་གཅོད་བྱས་སོང་ར། ཡང་མ་ནི་ཁོང་ཚོ་བཀའ་བཏང་ལ་རེད་བ། འོ་དེའི་ནང་ལ་བཀའ་བཏང་མཁན་གྱི་ཁྲིམས་དཔོན་ཞིག་ད་ལྟ་གི་ཨིམ་རན་རེ་སི་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་རྦད་དེ་ད་རྦད་དེ་མི་སེར་ཧྲག་ཆོག་བྱས་ནས་ག་ད་ད་དེ་ད་གོ་སྒྲིག་བྱས་ན་སོ་ཡང་མ་ནི་ག་ད་ད་ཁ་ལོ་ད་དམར་གསོད་བཏང་མཁན་དེ་ག་ད་ད་དེ་མི་ཞེད་སྣང་ཚ་པོ་ཡང་ད་ཅིག་བརྩི་གི་འདུག་ར་བ། འོ་དེ་འདྲ་སོང་ཙང་ནི་ཁོ་ག་ད་ཁོ་ལ་ག་ད་ད་མ་དགའ་བའི་མི་མང་པོ་ཞེ་པོ་ཡོད་ཟེར་བ། ཡང་མ་ནི་ག་ད་ཁོ་ལ་དཔེ་ཁ་ལོ་ད་ངོ་རྒོལ་བྱེད་མཁན་དེ་ག་ད་ད་མི་ག་ལ་གང་འཚམ་མང་པོ་ཡོད་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤར་ཨོ། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་ཚ་ན་དེ་ད་ད་ད་ལི་ད་ཨིམ་རན་རེ་སི་ཤི་ཡས་དེ་ད་ཨི་རན་ཁོ་རང་གི་ད་དེ་ མི་མང་གི་ལྟ་སྟངས་ཙམ་མ་ཡིན་པ་ཆབ་སྲིད་ལ་འཕོ་འགྱུར་ག་རེ་སྤྲད་རེད། ད་དེ་དང་ཚོ་ག་ཚ་ན་དེ་ད་ལྟ་གི་ཨི་རན་གྱི་སྲིད་འཛིན་དེ་ད་ཨིམ་རན་རེ་སི་ཨ་ནི་ཁོ་རང་མཉམ་དུ་ཁོ་རང་གི་ད་གཞུང་དང་ཨ་ནི་གཞུང་གི་ནང་དེ་རེད་ག་ད་གོ་སྒྲིག་ག་ལ་གང་ས་མང་པོ་ཞིག་ག་ད་ཁོ་རང་གི་གཏམ་རྒྱུད་ཡར་བ་འོ་དེ་ཚོ་ཚང་མ་ཨིན་ཇི་སྐད་ད་མ་སོང་ན། ཧར་ཌི་ལའི་ནར་ཡིན་ལོ། ཧར་ཌི་ལའི་ནར་ལབ་སྐབས་སུ་ལྟ་བ་ཞེ་དྲག་པོ་ཡོད་རྒྱུ། ད་གང་ལྟར་བས་དེ་ཁ་ལོ་ད་ང་ཚོ་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡིན་ན་ར་ད་ཅི་ད་ང་ཚོ་དེ་རེད་བུ་མོ་དང་ཆོས་ལུགས་དེ་ཚོ་སྒང་ལ་སླེབས་སྐབས་སུ་ཞེ་པོ་གང་ལྟར་ད་ལྟ་བ་མཁྲེགས་པོ་ཡོད་རྒྱུ་དེ་རེད། གང་ལྟར་ད་ཅིག་མི་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལས་ཁོ་ཤི་ཚར་རེ་བྱས་ནི་ཕ་གི་ནང་ལ་ད་དེ་སྲིད་འཛིན་དེ་ཡང་དེ་ཁ་ལོ་ད་ལྟ་བ་གུ་ཡངས་པོ་བཟོ་ར་ཡ་མ་ནི་ཁོ་ལ་དེ་ད་ཡག་ག་ཞིག་སླེབས་ཀྱི་རེད་སླེབས་ཀྱི་མ་རེད་ཀྱང་ད་དེ་ཞིག་ལ་ད་དྲི་བ་ཞེ་པོ་སླེབས་ཡོད། ད་གལ་སྲིད་ཁོ་ལ་ཡག་ག་ཞིག་སླེབས་པ་ཁོ་ལ་ཡག་ག་ཁོ་ལ་ཏིག་ལྟ་བ་གུ་ཡངས་ག་ཞིག་སླེབས་པ་ན་ཨ་ནི་ཡང་དེ་གི་ཏིག་ཟེར་ན་ད་ཨི་རན་གྱི་ནང་ལོགས་ཆབ་སྲིད་ལ་འགྱུར་བ་ཞིག་ཐེབས་ཟེར་བ་ཆབ་སྲིད་ལ་ཕེ་ཏིག་ཟེར་ཡང་ཁ་ལོ་ད་ཕེ་ལྟ་སྟངས་དེ་ཏིག་ཟེར་ལོགས་ཀ་སླེབས་རེད་བ། ད་སྤྱིར་བཏང་ད་ཕེ་དེ་ཞེ་པོ་ད་འགྱུར་བ་ཤུགས་ཆེ་བོ་ག་ལས་ཟེར་ཡ་མི་འདུག་ག་ཟེར་ང་ཚོ་ད་ཨི་རན་འདྲ་བོ་ཆ་བཞག་ན། དབང་ཆ་ངོ་མ་དེ་སྲིད་འཛིན་ལག་པ་ཡོད་མ་རེད། དེ་ལས་ལྡོག་ད་ང་ཚོ་ད་ཨི་རན་གྱི་དེར་ཆོས་ལུགས་ཀྱི་འགོ་ཁྲིད་ཡིན་ན་མིན་ན་ཨ་ཡེ་ཐོ་ལ་གི་ད་ལག་པ་བཟུང་བསྡད་རེད་བ། འོ་དེ་འདྲ་སོང་ཙང་བ་དེ་ཚང་མ་ཞེ་པོ་ད་བས་འགྱུར་བ་བཏང་ཐུབ་ཡས་གལ་ཡོད་མ་རེད། དེ་ཡིན་ན་ག་ད་དེ་འདྲ་དེ་ད་ལྟ་བ་གུ་ཡངས་པོ་སོགས་ཅིག་སླེབས་པ་ན་ཨ་ནི་ཡང་དེ་གི་རྒྱ་ཆེ་རྒྱ་ག་ད་བས་ཁྱད་པར་ཅིག་བཟོ་ཐུབ་ཡས་དེ་རེད། ད་ཅིག་ནུས་པ་ཞིག་གང་ད་ཡར་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལས་ཁོ་ད་གྲོངས་ཤི་ཚར་རྗེས་ལ་ཨ་ནི་དེ་འདྲ་གི་ད་འགོ་ཁྲིད་ཅིག་སླེབས་ཀྱི་རེད་སླེབས་ཀྱི་མ་རེད་ཡིན་ག་ད་དེ་འདྲ་ག་ད་བས་ད་ཅིག་ཚོད་དཔག་བྱེད་མཁན་ཅིག་ཡོང་བསྡད་རེད་བ། ཨ་ནི་ད་དེ་ནི་དེ་ལས་གལ་ཆེ་དེ་ད་ད་ལྟ་གི་ད་ལྟ་གྲོངས་རེད་ས་ཨི་རན་གྱི་སྲིད་འཛིན་ཨིམ་རན་རེ་སི་འདྲ་བོ་དེ་ཆ་བཞག་པ་ན། ད་ད་ལྟ་ང་ཚོ་ཨི་རན་གྱི་དེར་ཆོས་ལུགས་ཀྱི་འགོ་ཁྲིད་ཡིན་ན་མིན་ན་ད་གང་ལྟར་ཨི་རན་གྱི་ནང་ལ་ཡོད་རྒྱུ་ད་མི་དཔེ་དེ་དབང་ཆ་ཆེ་ཤོས་དཔེ་དེ་ད་ང་ཚོ་དཔེ་དེ་ཀྲོབ་ཀྲོབ་ལ་ད་ང་ཚོ་ཨི་རན་དཔེ་སྒང་སྒང་ལ་དེ་ཉིད་དེར་ད་ང་ཚོ་ད་ཆོས་ལུགས་ཀྱི་ད་ཨ་ཡ་ཏོ་ལ་རེད་བ། ཨ་ཡ་ཏོ་ལ་ཁ་མེ་ནེ་གི་ད་ང་ཚོ་ཁ་ལོ་ད་གཞུང་ད་ཁོ་མགོ་བཀྱག་ཉག་འཇོག་ར་ད་ག་ད་ཨ་ཡེ་ཏོ་ལ་ཁོ་རང་ད་རྒས་ཡོལ་ཤོར་སོང་ཡང་མ་ཁོ་ཤི་ཚར་རེ་རྗེས་ལ་ཁོ་གི་མི་ཅིག་ཚབ་ཅིག་གང་ད་དགོས་རེད་བ། འོ་དེ་གི་ཚབ་དེ་ད་ཨིམ་རན་རེ་སི་རེད་ལབ་རོ། ད་སྤྱིར་བཏང་ད་ག་རེ་ཟེར་ང་ཚོ་དེ་ཨི་རན་གི་ནང་ལ་དེ་རེད་ད་ཆོས་ལུགས་ཀྱི་འགོ་ཁྲིད་ཚོ་ད་ག་ད་དཔོན་རིགས་མང་པོ་ཞེ་པོ་ཡོད་ཡོད་ནང་ལོགས་ད་ག་ད་ཨ་ཡེ་ཏོ་ལ་གི་ག་རེ་སྐུ་ཚབ་ཡང་མ་ཨ་ཡེ་ཏོ་ལ་གི་ད་རྒྱུན་སྐྱོང་མཁན་གང་ལྟར་མཚམས་ཤེས་ལེམ་ཤེས་རོ་དེ་ཨ་ནི་ད་ལྟ་སྲིད་འཛིན་གྲོངས་འགྲོ་མཁན་དེ་ལ་ཁ་སང་ང་ཚོ་དེ་ཨིམ་རན་རེ་སི་གང་ལྟར་ཅིག་ཆགས་ཡོད་རོ། ད་དེ་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་གི་དེ་རེད་ཨི་རན་གི་ཆོས་ལུགས་འགོ་ཁྲིད་ད་ལྟ་ཨ་ཡེ་ཏོ་ལ་དང་ཨིམ་རན་རེ་སི་གཉིས་བར་ལ་སྔོན་མ་རང་ནས་ཁོ་གཉིས་བར་ལ་ག་གང་ས་འབྲེལ་བ་དམ་པོ་ཞིག་ཡོད་རེད། ད་དེ་ཡང་དཔེར་ན་ང་ཚོ་སྔོན་མ་ཡང་ད་ཨིམ་རན་རེ་སི་ཁོ་རང་དེ་རེད་ད་སློབ་སྦྱོང་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཨིམ་རན་རེ་སི་སྒེར་ལ་ཡིན་ན་མིན་ན་ཅིག་ད་ལྟ་གི་ཨི་རན་གི་དེར་ཆོས་ལུགས་འགོ་ཁྲིད་ཡིན་ན་མིན་ན་ཨ་ཡེ་ཏོ་ལ་ཆགས་ཡིན་ལ་རོ། འོ་དེ་འདྲའི་ག་ད་ལྟ་གནས་སྟངས་མང་པོ་ཅིག་ལ་གཞིགས་བྱས། ད་ཁ་ས་དེ་ཨ་ཡེ་ཏོ་ལ་གི་སྐུ་ཚབ་ལ་ཨ་ནི་ཁོ་སྐད་མི་དེ་ག་ད་བས་ད་ཅིག་གནས་ཚུལ་ད་དེ་ག་ད་བས་ད་ཅིག་ཚོད་དཔག་མང་པོ་བྱེད་རོ། འོ་དེ་ལ་གཞིགས་བྱས་ཨ་ནི་ཁོ་ད་ལས་ད་གྲོངས་འགྲོའི་སྐབས་སུ་ཨ་ནི་དེ་གི་ད་ཁོ་ཡང་མགོ་ནས་མི་གསར་པ་ཞིག་བསྐོས་སོ་ར་མགོ་ནས་མི་ཅིག་ད་མེད་ལ་ཡང་བས་དོ་ཕོག་ཞིག་སྤྲད་སོ་ར་ཨ་ནི་དེ་ལ་རྒྱ་ཆེ་ཡང་བས་ག་ད་འགྱུར་བ་ཞིག་ལོགས་ཀ་ཞིག་སླེབས་རོ། ད་དེ་དཔེར་ན་དེ་ལས་གལ་ཆེ་ད་ལྟ་གི་ཨི་རན་གི་དེ་རེད་སྲིད་ད། ཆོས་ལུགས་སྐོར་མཐོ་ཤོས་དེ་ད་ལོ་ཞེ་པོ་རྒན་པོ་རེད། ད་ལོ་85་སླེབས་ཚར་བ། ཨ་ནི་དེ་འདྲ་སླེབས་སྐབས་སུ་ད་གང་ལྟར་ཁོ་གི་ཚབ་ལ་བདམས་ཡས་དུས་ཚོད་སླེབས་ཚར་བ། འོ་དེ་འདྲ་དུས་ཚོད་སླེབས་པས་ཨ་ནི་དེ་འདྲའི་སྐབས་སུ་བདམས་ཆོག་ཆོག་ཡོད་བདམས་ཆོག་ཆོག་ཡོད་ཀྱོག་མི་དེ་ད་གྲོངས་འགྲོ་ཡས་སོང་ད་ཁོ་ཤི་བའི་སྐབས་སུ་ཨ་ནི་གཅིག་མགོ་ནས་གསར་པ་དང་མགོ་ནས་གཅིག་ལྟ་ག་རུ་འདི་ག་ད་འདི་ད་དཀའ་ལས་ཁག་པོ་རོ་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ལས་དེ་འདྲ་ད་ག་རེ་ཟེར་དེ་ད་སྲིད་འཛིན་ཨིམ་རན་རེ་སི་ཤི་འགྲོ་ཡས་དེ་ག་ད་ཨི་རན་དང་དེ་འདྲ་གི་ཆབ་སྲིད་ཀྱི་དོ་ཕོག་དང་དེ་འདྲ་ག་ད་བས་ད་ཤུགས་རྐྱེན་ཞིག་སྤྲད་ཀྱི་རེད་ལ་དེ་འདྲ་ག་ད་བས་ད་ཅིག་ཚོད་དཔག་བྱེད་མཁན་འདྲ་བོ་ཅིག་ཡོང་གི་འདུག་ཨོ། ད་དེ་ཡང་སྤྱིར་བཏང་དུ་ད་ངོ་དེ་ད་ག་ས་དེ་གནམ་གྲུ་བརྡབ་སྐྱོན་གྱི་དེ་རེད་ད་དོན་རྐྱེན་དེ་བྱུང་ཚར་རེད་རྗེས་ད་ག་རང་ད་ལྟ་དེ་ཨི་རན་གྱི་དེ་རེད་ཆོས་ལུགས་ཀྱི་འགོ་ཁྲིད་དེ་བས་མ་དེང་ཆ་ནི་ཁོས་སྐད་ཆ་ག་རེ་བཤད་ཟེར་ན་བས་དེ་ཞེད་སྣང་བྱེད་ཀྱི་རེད་དེ་རེད་བས་དེ་ད་གང་ཚོ་དངངས་སྐྲག་དེ་ར་གལ་ཆེ་གི་ཡ་མ་རེད་ཟེར། ད་དོ་བྱས་ན་ག་ད་ང་ཚོ་ཨི་རན་འདྲ་བོ་ཞིག་བྱས་ན་བས་དེ་ད་དེ་འདྲའི་བས་དེ་སྒྲིག་འཛུགས་ཡོད་རྒྱུ་གི་རྒྱལ་ཁབ་ཡང་མ་དེ་རིང་ང་ཚོ་ཁྲིམས་ཡོད་རྒྱུ་གི་དེ་རེད་རྒྱལ་ཁབ་ཅིག་རེད་ཟེར་བ། འོ་དེ་འདྲ་སོང་ཙང་ནི་བས་དེ་ད་ཨི་རན་ད་སྲིད་འཛིན་ཨིམ་རན་རེ་ཤི་ལ་ཁོང་ཚོ་ག་ཚོད་ཚང་མ་བས་དེ་ད་རྐྱེན་ལྡན་དུ་ཤོར་ན་ཨ་ནི་ཁོང་ཚོ་ཚབ་ལ་བས་དེ་ཕའི་ལམ་སང་ད་འགོ་ཁྲིད་གཞན་མ་ཡེ་བདམས་ཆོག་ཆོག་ཡོད་ཟེར་ར། ཡང་མ་ར་ག་ད་སྲིད་འཛིན་རྐུབ་བཀྱག་དེ་ལམ་སང་སྲིད་འཛིན་གཞན་མ་ལས་དེ་ག་ད་བས་ད་ཅིག་ཆ་ཤས་ཚང་མ་ཡར་ཟེར་བ། འོ་དེ་ར་ལ་གཞིགས་བྱས་ཞེ་པོ་ཅིག་ཞེད་གས་རོགས་དང་ཞེ་པོ་ཅིག་བས་དེ་དེ་རེད་ཚབ་གས་དེ་ར་གས་ཡ་མ་རེད་ཟེར་དེ་ག་ད་ཁོ་རང་བས་སྐད་ཆ་འདྲ་བོ་དེ་བཤད་བཤད་དེ་དུ་ཡིན་ན་དེ་འདྲ་བཤད་ན་ག་ད་གང་ད། ངའི་གནས་ཚུལ་ལ་མ་བ་ཡི་སྐབས་སུ་ཨ་ནི་འདི་ཏིག་ག་ད་དེ་དཀའ་ངལ་ཁག་པོ་ཅིག་ག་ད་ཏིག་ཆ་སིང་པོ་རོ་ཅིག་ག་ད་ཅིག་ཆ་ད་ཤོར་ཨོ། ཨ་ནི་ད་དེ་ཡིན་པ་རང་ང་ཚོ་ཁ་ཚ་དེ་ད་ད་ལྟ་གི་སྲིད་འཛིན་གྲོངས་འགྲོ་ཡིན་ན་ཨིམ་རན་རེ་སི་འདྲ་བོ་ཆ་བཞག་ན་ཨ་ནི་ད་ལྟ་གི་ཨི་རན་གི་དེ་རེད་ཆོས་ལུགས་འགོ་ཁྲིད་ད་ལྟ་ཨ་ཡོ་ཏོ་ལ་གི་ག་ད་ད་ཕེ་ག་རེ་ལབ་རྒྱུ་དེ་རེད་བཀའ་སྒྲུབ་ནས་ཡང་མ་ན་ཨ་ཡོ་ཏོ་ལ་གི་ག་ད་ཕེ་ད་འཆར་གཞི་དང་ག་ད་ཁོ་ཡི་ཕེ་ཅིག་ད་ཅིག་ཁོ་རང་གི་ད་ལས་བྱ་བྱེད་རོགས་འོ་དེ་ཚོ་ཚང་མ་དེ་ཞེ་པོ་ཡག་པོ་སྒྲུབ་མཁན་གི་དེ་རེད་ག་ད། མི་གཅིག་ལ་གང་ལྟར་བརྩིས་རོ། འོ་དེ་རེད་མི་གལ་ཆེ་ད་ཤི་འགྲོ་ཡ་ད་གང་ལྟར་ཅིག་ཤི་དགོས་སོ་འདི་རྒྱ་ཡིག་གང་ལྟར་ཨི་རན་ལ་གང་ལྟར་ད་ག་ལ་གང་ས་ཤུགས་རྐྱེན་ད་གང་ལྟར་ག་ལ་གང་ས་ཕེ་ད་ག་ལོ་ད་ཅིག་ད་ག་ལོ་དེ་ཅིག་ དཀའ་ངལ་ཞིག་འཕྲད་ཡོད་དེ་ག་ཚོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་མཉམ་དུ་ང་ཚོ་ག་ཚོད་དེ་ད་ལྟ་ཨི་རན་གྱི་སྲིད་འཛིན་ད་ལན་གྲོངས་འགྲོ་བའི་དེ་ད་ས་ཁུལ་ད་ག་རང་གི་དེ་ལ་ཆབ་སྲིད་འཕོ་འགྱུར་ལ་ད་ཤུགས་རྐྱེན་དེ་ག་རེ་རེད། ད་དེ་གང་ད་ད་ལྟ་གི་དེ་ལ་ས་ཁུལ་ད་ག་རང་ཡིན་པ་དེ་ཞེ་བོ་ཞིག་ག་ད་ཁ་ལོ་ད་རྙོག་དྲ་ཚ་བོ་དང་ད་ཛ་དྲག་ཞིག་ལ་གནས་བསྡད་ཡོད། ད་དུང་ཡང་ད་ཨི་ཟི་རལ་དང་ད་ལྟ་གྷ་ཟ་གི་དམག་དེ་ད་ལྟ་མུ་མཐུད་བརྒྱབ་བསྡད་ཡོད་རེད་བ། ད་ལྟ་དམག་དེ་གས་ཅིག་མཇུག་སྒྲིལ་ཡོད་མ་རེད་བ། ཨ་ནི་ད་དེ་གི་མཇུག་སྒྲིལ་མེད་པ་ཙམ་མ་ཡིན་པ། ཨ་ནི་དེ་གི་དམག་དེ་གི་ནང་ལ་གང་ལྟར་ཕེ་ད་ང་ཚོ་ཁ་ལོ་ད་འཛུལ་ཞུགས་ཤུགས་ཆེ་ཆེ་ཞིག་ནས་ཡང་མ་དེ་དམག་དང་ཐེ་ཇུས་ཤུགས་ཆེ་ཆེ་ཞིག་ཨི་རན་ཆགས་ཀྱི་ཡོད་རེད་བ། རོ། འོ་དེ་འདྲ་དཀྱིལ་མ་ཅིག་ད་དེ་རིང་ཨི་རན་གྱི་སྲིད་འཛིན་ཨ་ནི་སྲིད་འཛིན་ཙམ་མ་ཡིན་པ་བས་དེ་ཕྱི་སྲིད་བློན་ཆེན་ཡང་ད་མཉམ་དུ་གྲོངས་འགྲོ་སྐབས་སུ་ད་དེ་བས་དེ་ཞེ་བོ་ཤུགས་རྐྱེན་སྤྲད་ས་རོ། ད་དེ་གང་ལྟར་དང་པོ་ཨི་རན་ཕྱི་ལོགས་ལ་བས་དེ་དོ་སྣང་དང་ཕྱི་ལོགས་ལ་བས་ཅིག་ད་ཐེ་ཇུས་མ་བྱེད་མཁན་ལ་ད་དང་པོ་ནང་ལོགས་ད་ལ་ཡང་གཙང་མ་ཅིག་མ་བཟོ་རང་བཟོ་རེད་འདུག་བ། ད་དཔེར་ན་ནང་ལོགས་གཙང་མ་ལ་ཡི་སྐབས་སུ་ད་སྤྱིར་བཏང་ད་དང་པོ་ད་ཨི་རན་གྱི་དེ་རིང་སྲིད་འཛིན་ཨིབ་ར་ཧིམ་ར་སི་གྲོངས་ཚར་རྗེས་ལ་ཨིབ་ར་ཧིམ་ར་སི་གི་རྐུབ་བཀྱག་དེ་སྒང་ལ་ལམ་སང་སྲིད་འཛིན་གཞན་པ་དེ་སླེབས་ད་སླེབས་ཀྱི་རེད། དེ་ཡིན་ན་སྲིད་འཛིན་གཞན་པ་རྦད་དེ་མུ་མཐུད་དེར་བསྡད་ཐུབ་ཡ་གང་ཡང་མི་འདུག་བ། ད་དེ་རྡོག་རྡོག་བྱས་ན་གང་ལྟར་ཉི་མ་50་གི་རིང་ལ་སྲིད་འཛིན་གཞན་པ་ངོས་ནས་ད་སྲིད་འཛིན་གྱི་གང་ལྟར་ད་དཔེ་ལས་ཀ་བྱས་སོང་། ཨ་ནི་སྲིད་འཛིན་གྱི་ལས་ཀ་དེ་རྒྱུན་སྐྱོང་། ཨ་ནི་དེ་གི་རྗེས་ནས་འགོ་ནས་ད་འོས་བསྡུ་བྱེད་དགོས་འདུག་བ། ཉི་མ་50་གི་རྗེས་རེད་བ། འོ་ལྟར་སོང་ཡང་འོས་བསྡུ་བྱེད་སྐབས་སུ་དེ་ལས་ལྕགས་སྲིན་ང་ཡར་དེ་ལས་རྦད་དེ་རྙོག་དྲ་ཚ་ཆགས་ཀྱི་རེད་བ། ད་འོས་བསྡུ་བྱེད་སྐབས་སུ་ཡང་དཔེ་སྲིད་འཛིན་གྱི་འོས་མི་སུ་སླེབས་རེད། ཨ་ནི་འོས་མི་དེ་ལ་མི་མང་གི་རྒྱབ་སྐྱོར་ག་ཚོད་ཡོད་པ་རེད་ཡོད་མ་ལབ་མཁན་དེ་ད་དཔེ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སླེབས་རེད་བ། འོ་དེ་རེད། དེ་ད་ལ་གཞིགས་བྱས་ད་གང་ལྟར་ད་ལས་དེ་ད་ཨི་རན་གྱི་སྲིད་འཛིན་གྲོངས་འགྲོ་བ་དེ་གང་ལྟར་ད་ས་ཁུལ་ད་ག་རང་གི་ཆབ་སྲིད་དང་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་དེ་རྒྱལ་སྤྱི་གང་ལྟར་དཔེ་དོ་ཕོག་ཞིག་སྤྲད་ཀྱི་གང་ལྟར་སྤྲད་ག་ལ་ད་སྤྲད་ཀྱི་གནད་འགག་ཐུག་ས་གང་ལྟར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་ན་དེ་ཨི་རན་གྱི་ནང་ལ་ཡང་དེ་འདྲ་ཡང་འདུག་ད་སྲིད་འཛིན་འོས་བསྡུ་བྱས་དེ་ག་ལ་གང་ལྟར་ད་མི་མང་གི་ད་རྒྱབ་སྐྱོར་མེད་བཟོ་ར་ཡང་མར་དེ་ག་ལ་མི་མང་གི་ངོ་རྒོལ་ཤུགས་ཆེ་འདུག་བ། དཔེར་ན་ད་ང་ཚོ་ད་ལྟ་གི་སྲིད་འཛིན་གྲོངས་འགྲོ་མཁན་ད་ཨིམ་རན་རེ་སི་སྔོན་མ་ད་2021་སྐབས་སུ་ཁོ་སྲིད་འཛིན་འོས་བསྡུ་ལེན་སྐབས་སུ་ཨ་ནི་དེའི་སྐབས་སུ་མི་མང་འོས་ཤོག་བླུག་ག་ཡོང་མཁན་དེ་ཞེ་པོ་ཉུང་ཉུང་རེད་འདུག་བ། ཉུང་ཉུང་ཡིན་དང་མིན་དེ་1979་གི་རྗེས་ནས་2021་གི་འོས་བསྡུ་ནང་ལོགས་ག་ཚོད་ད་འཛུལ་ཞུགས་བྱས་ཉུང་ཤས་ཡིན་ལབ་རེད་བ། འོ་དེ་ཚོས་ག་ཚོད་ད་མི་མང་དགའ་གི་ཡོད་མ་ག་ཚོད་ད་དེ་གི་ཕེ་ད་ང་ཚོ་དེ་འདྲ་ཨི་རན་གྱི་གཞུང་གི་བྱེད་སྟངས་ཨ་ནི་ཨི་རན་གྱི་གང་ལྟར་ཆོས་ལུགས་གང་ལྟར་ཕེ་སྟངས་འཛིན་ཅིག་གང་ལྟར་ཅིག་བྱེད་ཤར་བ། འོ་དེ་ལ་མི་མང་དགའ་གི་མེད་སོང་ཙང་ཨ་ནི་འོས་ཤོག་བླུག་ག་ཡོང་གི་མེད། ལྟོས་ཤ་ན་གང་ལྟར་འོས་ཤོག་བླུག་ནས་ཆོག་མི་འདུག་ལ། གང་ལྟར་ད་འོས་ཤོག་ཅིག་བླུག་ག་བྱས་ན་གང་ལྟར་རྡོག་རྡོག་ཁ་མི་མང་གི་སླེབས་ཀྱི་མི་མང་གི་གདམ་རྒྱུག་གི་མི་མི་མང་ལ་གལ་གང་ལྟར་མི་ཕེ་སླེབས་ཀྱི་ཡོད་མ་རེད་བ། འོ་དེ་འདྲ་ཞིག་བྱས་འོས་བསྡུ་བྱས་ན་གང་ལྟར་དཀའ་ལས་ཁག་པོ་ཞིག་གང་ལྟར་ཅིག་ཆགས་ཡོད་རེད། ཨ་ནི་འོས་བསྡུ་ལ་དཀའ་ལས་ཁག་པོ་ཙམ་མ་ཡིན་པ་ད་ལྟ་ན་ནིང་དུ་བ་ཨི་རན་གྱི་ནང་ལ་རྦད་དེ་གསར་བརྗེ་ད་རྦད་དེ་གསར་བརྗེ་རང་ད་མ་རེད་དེ། ད་རྦད་དེ་གསར་བརྗེ་འདྲ་བོ་དེ་ག་ད་རྦད་དེ་ཁ་ལོ་ད་གྱེན་ལངས་ཤུགས་ཆེ་དར་བྱུང་ར། དཔེར་ན་ན་ནིང་དུ་ཚོ་ཨི་རན་གྱི་ནང་དེ་རེད། ད་བུ་མོ་ཞིག་ད་གང་ལྟར་ཉེན་རྟོག་པས་བརྡུངས་བྱས་གང་ལྟར་ད་བསད་རེད་བ། ཨ་ནི་དེ་གི་རྗེས་ལ་ཡིན་ད་ཨི་རན་གྱི་ནང་ལ་རྦད་དེ་ག་འདྲའི་ངོ་རྒོལ་ག་འདྲའི་སྐད་འབོད་བརྒྱབ་ས། ཨ་ནི་སྐད་འབོད་ནང་ལ་ད་རྦད་དེ་ཨིན་ཇི་སྐད་ད་མ་སོང་ན་རི་ཇིམ་ཅེན་ཇི་ལབ་འདུག་རི་ཇིམ་ཅེན་ཇི་ལབ་སྐབས་སུ་ད་ད་ལྟ་གི་ཨི་རན་གྱི་གཞུང་དེ་དགོས་ཡ་མི་འདུག་ལབ། གཞུང་ལབ་སྐབས་སུ་ད་ད་དེ་ཆོས་ལུགས་ཀྱི་སྟངས་འཛིན་བྱས་དེ་རེད། གཞུང་ཅིག་འདུག་བ། ད་ང་ཚོ་ཨིན་ཇི་སྐད་ད་མ་སོང་ན་ཐེ་ཡོ་ཀྲེ་ཊིག་ཐེ་ཡོ་ཀྲེ་ཊིག་ལབ་ཀྱི་རེད་བ། ཐེ་ཡོ་ཀྲེ་སི་ལབ་མཁན་ད་གང་ལྟར་ཚང་མ་ཆོས་ལུགས་ཀྱི་འགོ་ཁྲིད་སྟངས་འཛིན་རེད་བ། འོ་དེ་གཞུང་དེ་དགོས་ཀྱི་མི་འདུག་ལབ་མཁན་དེ་འདྲ་གང་ལྟར་ངོ་རྒོལ་ཤུགས་ཆེ་བོ་ཞིག་སླེབས་སོང་བ་རེད་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་ངོ་རྒོལ་ཞིག་ད་ལྟ་ཡང་ད་ཡོང་སྲིད་ཀྱི་རེད། ད་ལྟ་དེ་ཚོ་ལ་ད་གོ་སྐབས་ཞེ་པོ་ཆགས་རེད། ད་ཨི་རན་གྱི་སྲིད་འཛིན་ཚང་མ་གྲོངས་ཁ་ད་དཔེ་དེ་རྙོག་དྲ་ལངས་སྐབས་སུ་དེ་འདྲ་ལངས་མ་སྲིད་པ་གང་ཡང་མ་རེད་བ། འོ་དེ་འདྲ་ཞིག་བྱས་ད་ག་ད་ད་ལས་ད་ཨི་རན་གྱི་སྲིད་འཛིན་གྲོངས་པ་དེ་ད་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་འཕོ་འགྱུར་ཡང་མ་དེ་ད་རང་གི་གང་ལྟར་ད་ས་ཁུལ་ད་ག་རང་གི་ཆབ་སྲིད་འཕོ་འགྱུར་ལ་དེ་འདྲའི་གང་ལྟར་ད་ཕལ་ཅིག་དོ་ཕོག་ཞིག་སྤྲད་ཀྱི་འདྲ་དེ་འདྲའི་གང་ལྟར་ཕལ་ད་ཅིག་ཚོད་དཔག་ཞིག་དེ་འདྲའི་གང་ལྟར་ཕལ་ད་འགྲེལ་བཤད་རྒྱག་མཁན་དེ་འདྲ་ཅིག་ཡོང་གི་རེད། ཨོ། ད་དེ་ཡང་སྤྱིར་བཏང་གང་དུ་ཁ་ལོ་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་མཐོ་རིམ་གྱི་དཔོན་རིགས་སུ་ར་དེ་ལས་གལ་ཆེ་ད་གང་ལྟར་ཨི་རན་གྱི་གཞུང་དང་གང་ལྟར་ཨི་རན་གྱི་ད་གང་ལྟར་དབང་ཆ་ཚང་མ་སྟངས་འཛིན་བྱེད་མཁན་གྱི་མི་དེ་ཚོ་གི་ནས་ད་གང་ལྟར་ཕལ་ལམ་སང་འཆར་གཞི་བཏིང་ངེས་སུ་ར་ལམ་སང་གྲ་སྒྲིག་ཞིག་ད་ཁོ་ཚོ་བྱེད་ཡ་བྱེད་རོགས་ཁ་ཚ་ད་ལྟ་དེ་ཚོ་ལ་ཕལ་ད་དེ་ས་ཁུལ་ད་ག་རང་གི་ཆབ་སྲིད་ཀྱི་འཕོ་འགྱུར་དང་བདེ་སྲུང་དེ་ཞེ་དྲག་ཡག་པོ་ཞིག་གང་ཡང་མེད་བ། ད་གང་ལྟར་ཞེ་པོ་ཞིག་རྙོག་དྲ་ཞིག་སྒང་ལ་གནས་ཡོད་བ། ཞེ་པོ་ཞིག་གང་ལྟར་ཕལ་ད་དཀའ་ངལ་ཞིག་སྒང་ལ་ཅིག་ཡ་རེད་བ། འོ་དེ་འདྲ་ལ་གཞི་བྱས་ནས་ཨི་རན་ཁོ་རང་ལ་ད་གྱོང་རག་ག་ཉེན་ཁ་ཡོད་སོང་། ཡང་མ་ཁོ་ཚོ་ལ་ཕལ་དཀའ་ངལ་འཕྲད་དེ་གང་ལྟར་ཕལ་ད་དེ་ད་ཉེན་ཁ་དེ་ཞེ་པོ་ཆེ་བ་རེད་བ། འོ་དེ་འདྲ་ལ་གཞི་བྱས་ནས་ཁོ་ཚོ་ཕལ་དེ་གང་མགྱོགས་མགྱོགས་གང་ལྟར་ད་ཅིག་ཕལ་སྲིད་འཛིན་བདམས་མེད་སོང་བ། ཡང་མ་ནས་གང་མགྱོགས་གང་ལྟར་གཞུང་དེ་འགྲོ་ཐུབ་པ་དེ་རིགས་གང་ལྟར་ཕལ་ཐབས་ཤེས་ཤིག་ད་ཕལ་ཆེར་ཅིག་བྱེད་ཀྱི་བསམ་བློ་ད་དེ་དཔེར་ན་ང་ཚོ་ཁ་ས་དེ། ད་ཨི་རན་འགྲོ་ཆ་བཞག་ན་ད་ཨི་རན་གྱི་དེར་ད་དེ་གི་དམག་མི་གཞན་ཚོ་དང་ཚོ་གསར་བརྗེ་གི་དམག་མི་ཞིག་ཡོད་བ་རེད་བ། ཨ་ནི་དེ་གི་གསར་བརྗེ་གི་དམག་མི་དེ་ངས་ནི་ག་ད་དཔེ་དེ་དང་པོ་དེ་ལ་ཨི་རན་ནང་ལོགས་ལ་དེར་ཨི་རན་གྱི་གཞུང་དང་ཨི་རན་གྱི་དེར་མཐོ་རིམ་དཔོན་རིགས་ལ་ངོ་རྒོལ་བྱེད་ཚང་མ་ཏག་ཏག་ཅིག་གང་ལྟར་ཁོ་ཚོ་ཏག་ཏག་བཟོས་རེད་བ། འོ་དེར་སོང་ཙང་ཨ་ནི་ད་ལན་རྒྱལ་སྤྱིའི་ག་ད་ཁོ་ཚོ་ངོས་ནས་དེ་ཤུགས་ཆེ་བོ་བེད་སྤྱོད་བྱས་ཡིན་པ་དེ་གི་མཉམ་དུ་ད་ང་ཚོ་ག་ཟ་དེ་ཨི་རན་གྱི་དེ་གསར་བརྗེ་དམག་མི་དེ་ཕྱི་ལོགས་ཡང་ཁོ་ཚོ་དཔེ་དེ་ད་ཐེ་ཇུས་ཤུགས་ཆེ་བོ་ཞིག་རེད་བ། འོ་དེ་ལ་གཞི་བྱས་ག་ད་ད་ལན་གྱི་ག་ད་ད་དེ་ཛ་དྲག་གི་དོན་རྐྱེན་དེ་ལ་གཞི་བྱས་རྒྱལ་སྤྱིའི་ག་ད་ཁོ་ཚོ་ངོས་ནས་ད་ཕལ་གྲ་སྒྲིག་ད་ཞེ་པོ་ཞིག་ག་ད་ཅིག་བྱེད་ཀྱི་ཟེར་བ། ད་ཡིན་ན་དེ་བྱས་པ་ནང་ད་ཡི་ད་ཕལ་ག་ཚོད་ཅིག་ཚགས་ཚུད་པོ་འགྲོ་མིན་ད་དེ་ང་ཚོ་རྗེས་ལ་ད་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་པར་ཞིག་དང་ང་ཚོ་ག་ཚོད་ད་དེ་ད་ལྟ་ཨི་རན་གྱི་སྲིད་འཛིན་ད་ཨིམ་རན་རེ་སི་དང་ཨ་ནི་དེ་ཡིན་ད་ཨི་རན་གྱི་དེར་ཕྱི་སྲིད་བློན་ཆེན་ཁྲོང་ཀྲུའེ་ད་གནས་ཚུལ་དང་འབྲེལ་ཡོད་དོན་ད་དེ་འདྲ་འདྲ་བོ་ཅིག་ཆགས་ད་ཤོར་བ་ནི་དེ་མཉམ་ད་ཅིག་ཡང་རྗེས་ལ་ད་དེ་ད་དེ་གི་དོན་རྐྱེན་དང་འབྲེལ་ཡོད་དོན་ཡང་དེ་གནས་ཚུལ་གསར་བ་བཟོ་ར་ཨ་ནི་ཡང་དེ་འགྱུར་བ་གལ་ཆེ་དོ་རེད་ན་ཨ་ནི་དེ་ཚོ་སྐོར་ལ་ཡང་ངས་བརྙན་ཐུང་བཟོ་ཟིན་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ངས་འདི་ལ་མཚམས་བཞག་ན་ཡང་ཚོ་ཡང་ག་ལེ་ག་ལེ་ཆགས་ཡོང་།